གནམ་གཤིས་ཡག་པོ་འདྲ་ཅིག་བསྟན། མེ་ཏོག་དེ་ཚོ་ལ་གྲང་རིང་རིང་འདྲ་ཅིག་འདུག་སྦྲང་མ་དེ་ཚོ་ལ་ཟིང་ཟིང་ཟེར་སྐད་བརྗོད་དེ་འདི་བྱ་ག་ཚོད། མ་ཀ་མ་ཅོ་ས་འདུག་ད། འདྲ་ས་ཐང་ག་ད་སྟོན་ཁའི་གི་དུས་ཤར་ནས་སྟོན་ཁའི་གི་ལམ་ཁ་ཅིག་ཡོད་ར། དེ་སྐྱིད་པོ་ཡོད་ད། སྟོན་མཇུག་གི་གནམ་གཤིས་དེ་ཧ་ཅང་གི་ནམ་མཁའ་དང་དྭངས་མ་སྐྱིད་པོ་ཡོད་ར། ད་ཁོ་ཚོ་ཡུལ་སྐོར་སྤྲོ་འཆམ་དེ་ཚོ་ལ་འདི་བྱ། ནམ་དུས་སྟོན་ཁ་གི་ད་གནམ་གཤིས་དཔེ་ཧ་ལས་ཀྱི་སྔོན་པོ་ཡིན་པའི་དུས་ཚོད་རེད་ར། ད་བླ་རྒན་དེ་སྤྲིན་ནག་ནང་ལ་སྡོད་འདི་ཡོད་འདུག་ས་རེད། མགོན་པོ། ཨོ་མགོན་པོ། མགོན་པོ། སྔ་མ་ང་གཉིས་ཡུ་ཊུབ་ནང་ལོགས་ནང་ཁྱོད་ནམ་མཁའ་རྩོད་པ་བརྗོད་ཡོད་ཅེས་དེང་འདུག་དེང་འདུག་ཡུ་ཊུབ་ནང་ལོགས་འདུག་ཨེ། འདུག་ཨ། ལྟ་བས། ལྟ་ཨ་ནི་ནམ་མཁའ་ག་རྩོད་རྒྱག་ནམ་མཁའ་ལ་དེ་འདྲའི་ཅིག་དེ་ནི་དེ་ལྟད་མོ་འདི་ཡག་པོ་འདུག་ཨེ། ང་ཚ་ཚང་ཡག་པོ་ལྟ་མེད་ཏོ་སི་ལྟ། ཏོ་ཏོ་ལྟ་ར། དེ་ག་རེ་བྱས་སམ། ལྟད་མོ་འདི་བྲོ་བ་ག་དུས་ཆེར་འགྲོ་ཧ་གོ། ད་ལོ་ག་ཚོད་འགྲོ་ལྟད་མོ་འདི། ལོ་ གསུམ་ཙམ་འགྲོ། དྲུག་ལྟ་བུ་རེད། ལོ་དྲུག་འགྲོ་ཚར་རེད་ཨ། དྲུག་འཛིན་གྲྭ་གསུམ་པ་བཏང་ར། ད་འཛིན་གྲྭ་གསུམ་པ་ནང་ལ་འགྲོ། ད་རེད། འཛིན་གྲྭ་གསུམ་པ་ནང་ཁྱོད་ཚོ་རྩེ་ཡི་འཛིན་གྲྭ་ད་འཛིན་གྲྭ་བརྒྱད་པ་ལ་སླེབས་ར། ངོ་ཤེས་རོགས་ཁོ་ཚོ། ད་དེ་བྱས་དེ་དུས་སྟོབས་རྒྱལ་དང་སངས་རྒྱས་ཁོ་ཚོ་ཆུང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 ་རེད་ཨ། ཆུང་ཆུང་རེད། ཁྱོད་ལ་ཁྱོད་ཏིས་གཟུགས་པོ་ཆེ་བ་ཡོད་ས་རེད་ཨ། རེད། ང་ཚོ་གསུམ་པ་ཏག་ཏག་རེད། གསུམ་པ་ཏག་ཏག་རྩོད་རྒྱུ། ཨ་ནི། དེ་དུས་བོད་སྐད་ཐང་ཐང་ཤེས་མ་རེད་ཨ། དེ་སུ་བོད་སྐད་ཏོག་ཙམ་ཡར་རྒྱས་འགྲོ་རེད་ཨ། དེ་དུས་བོད་སྐད་ཡག་པོ་ཤེས་མ་རེད། ཤེས་མ། ཨ་སི་མ་ད་ལབ་རྩོད་རྒྱུ་དེ་འདྲ་རེད་ཨ། སྤྱིར་བཏང་མཚན་ཉིད་བརྗོད་དུས་བོད་སྐད་ཡར་རྒྱས་འགྲོ་གི་འདུག་ཨ། འདུག་ཕན་གྱི་འདུག་ཨ། ང་ཚོ་རྒྱུན་ལྡན་སྐད་ཆ་བཤད་དུས་ཧིན་དི་བརྗོད་དེ་འདུག་ཨ། ཧིན་དི་བརྒྱབ་ནས་ཧིན་དི་དང་བོད་གཉིས་ཀ་ཏག་ཏག་ཧིན་དི་མ་གཏོགས་བོད་སྐད་མང་པོ་བརྗོད་ཀྱི་ཡོད་མ་རེད། ད་རེས་ང་གཉིས་དགེ་རྒན་དགེ་ཕྲུག་གཉིས་འདུག་སེ་བྱས་ནས་ཡུ་ཊུབ་ཡང་བསྐྱར་ཅིག་ལྟ་ཡ་ཅིག་ལྟ་ར། རྗེས་མ་ལོ། ད་སྔ་མ་སྔ་མ་ང་གཉིས་གཉིས་ཡུ་ཊུབ་ནང་ལོག་གི་དེ་ད་ལོ་ག་ཚོད་འགྲོ་ར། ལོ་ལྔ། ལོ་ལྔ་འགྲོ་ར། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། ལོ་དྲུག་འགྲོ་འགྲོ་ཚར་འགྲོ། ཡ། ཨ་ཕིར་ད་ལོ་ངའི་དགེ་ཕྲུག་ལོ་ཆུང་ཤོས་ཨ་ཕིར་ད། ཨ་ཕིར་འཛིན་གྲྭ་གསུམ་པ་ར། འཛིན་གྲྭ་གསུམ་པ་ལོ་ག་ཚོད་ཧ་གོ། ཨ་ཕིར། ཨ་ཕིར། ཨ་ཕིར་ལོ་ག་ཚོད་ཧ་གོ་སོང་། ཁྱོད་ཧ་གོ་སོང་། གོ་མ་སོང་། ཨ་ཕིར་ལོ་བརྒྱད། ལོ་བརྒྱད། ཁྱོད་སྔ་མ་གསུམ་པ་ནས་ཡོང་གོ་ནས་ལོ་ག་ཚོད་རེད། ལོ་ 13། བྱས་ཙང་ཆེན་པོ་ཆགས་ཚར། དེ་དུས་ཁྱོད་ཚོ་ཆེན་པོ་རེད། ཁོ་ཆུང་ཆུང་རེད། ད་ལོ་ངའི་ཡོད་ཡོད་མེད་མེད་ཨ་ཕི་ཡིན་ལབ་ཡོད་ད། ཨ་ཕི། ང་ཁྱོད་གོམ་པ་ག་ཚོད་རེད། ང་ཧང་གོ་ཆེན་པོ་ཅིག་ཡོད། ང་གོས་ངན་སྤྲོད་མ་ཚར། ང་མ་སི་སྤྲད་བཞག་ཡོད། ད་འདྲིས་སྐྱིད་པ་རེད་ཡ། ང་མ་སི་སྤྲད་ཚར། ཡ། དུ་སི་རེད། མ་སི་སླེབས་སོང་ཡ། ཁོ་གཉིས་སླེབས་སོང་། དེ་དེ། འདི་མ་སི། ཁྱོད་མིང་ག་རེ་ཟེར་རོ། མ་སི་འདུག་ཡ། ཡ་ཡ་འོ། ཡ། ང་ཚོ་འདི་དེ་བྱས་བསྡད་འདུག་ཡ་འདི། ང་ཁ་སང་རུ་པར་ཉོས་ཡིན། ང་གྱོན་ཉེན་སྤྲོད་མ་སོང་། ང་ཁོ་སྤྲད་ཤག་མ་སི་གོན་པ་ཆེན་པོ་འདུག་གོན་པ་ཆུང་ཆུང་དེ་ཚོ་གྱོན་ཆོག་མི་འདུག་ད་དེ་ནི་ད་ཁྱོད་ག་རེ་བཤད་ཡ་ཡོད། ཡུ་ཊུབ་སྒང་ཅི་བཤད་ད་ཁྱོད། ག་རེ་བཤད་ཨ། བཤད་ཡ་མི། དེ་ནི་ད་བཤད་སྟངས་ཡིན། བཤད་སྟངས་ཡིན། བཤད་སྟངས་ནི་བཤད་སྟངས་ག་ཁོ་བཤད་སྟངས་མེད་ཟེར། ང་གཉིས་ནང་ཚལ་མ་ནས་ནི་དགོས་མ་རེད། ཚལ་མ་མི་འགྲོ་ཡོད་ར། ག་དུས་མེད། ནང་ག་དུས་ཡོད་ཚལ་མ། ལོ་སར་ཕེ་བ་རི། ག་ཡིན། ཕེ་བ་རི་དོ་རང་། ཕེ་བ་རི། ལོ་སར་ག་དུས་ཚལ་མ་ཞིག་ལེགས་ཡོད་རེད། ང་དེ་སྔོན་ནས་ཡིན་དྲན་སོང་། སྟོད་ཕྱོགས་གཡས་གཡོན་ནས་ཡོང་ཡོད་མ་རེད། སྟོད་ཕྱོགས་ནས་ཡོང་ཡོད་ར། སྟོད་ཕྱོགས་ཚལ་མ་མིན་ཚར་རེད། ན་ནིང་ང་ཚོ་སྟོད་ཕྱོགས་ག་དུས་ནས་ད་ལྟ་དེ་ཡོད་ར། འབྲུག་ཆུ་དང་ང་ཚོ་མི་གི་ས་ལ་རི་ཐར་འགྲོ་ར། ཆུ་ཁྱེར་འགྲོ་དེ་ཉིན་ག་ཆུ་ཡོད་ཨ། དེ་དུས་ནས་ཚལ་མ་མིན་ཚར་འདུག་དེ་དུས་ང་ཚོ་ཚལ་མ་ཏོག་ཙམ་བཀོག་ར། དེ་ནི་ག་རེ། འདི་ཤོད་ད། དེ་ནི་ཡ། ད་ཅི་བཤད་ད་ཡ། ཁྱོད་ཅི་བཤད་ད་ཡ། བཤད་ཡོད། ཁོ་སྔ་མ་རང་དབང་འདོད་ར། ཁོ་ངའི་དགེ་ཕྲུག་བྱེད་ཀྱི་ལོ་ར། ཁོ་འདི་པ་སླེབས་ར། ཁོ་ང་དགེ་ཕྲུག་བྱེད་ཀྱི་མི་འདུག་ཁོ་ག་ཅི་ཧ་གོ། ཚུལ་ཁྲིམས་རྒྱ་མཚོ་དགེ་ཕྲུག་བྱེད་འདོད་ར། ད་ལོ་ས་ལ་རི་འགྲོ་ཡ་ཡིན་ད་ང་ཚོ། ས་ལ་རི་མ་ཧེ་པི་ནིའུ་ཡར་རི་མ་འགྲོ་གོ། ཧེ་པི་ནིའུ་ཡར་རི་འགྲོ། ནང་འགྲོ། དེ་ནས་ཞོགས་ཀས་འདི་ག་སྒྲིག་ཁྲིད། ཞོགས་པ་མ་འདྲ་ཉིན་གུང་ཁ་ལག་མི་ས་ལ་རི་ཟ། དེ་ཡོད་ཡོད་ཏོ་ཆང་དེ་ནས་ཡར་ལོག་བས་ར། ཞུ་ཞུ་བྱས་བྱས་ཡོད་མ་ར་རེད་དམ་མ་རེད། འདུག་ར། རེད་རེད་རེད་མ་རེད། རེད་རེད། ཁྱེད་ཀྱིས་ད་ཁྱོད་ཅི་བཤད་ད། ད་ལྟ་བོད་སྐད་བརྗོད་མི་འདུག་ཨ། རྣམ་རྒྱལ། ཁྱོད་འདུག་ཁྱོད་ཁྱོད་ག་འདྲ་ཁྱོད། རྣམ་རྒྱལ། རྣམ་རྒྱལ། རྣམ་རྒྱལ་བོད་སྐད་ཏོག་ཙམ་བཤད་ད་ཡ། བོད་སྐད་བཤད། སྐད་ཆ་ཏོག་ཙམ་བཤད་ལེ། ཁྱོད་སྐད་ཆ་ག་རེ་བཤད། རྣམ་རྒྱལ། རྣམ་རྒྱལ་བཤད་ལེ། ད་རིང་ང་ཚོ་གནམ་གཤིས་དཔེ་ཡག་པོ་འདུག་ཨ། ཡ་ཡག་པོ་འདུག་གནམ་གཤིས་དཔེ་ཡག་པོ་འདུག་ཡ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 ། དེ་ནི་ད་ལོ་ང་ཚོ་སྔ་མ་ང་ཚོ་ནིའུ་ཡར་འགྲོ་ཡ་ཅན་སླེབས་ཡོད་མ་རེད། སླེབས་ཡོད་མ་རེད། དང་པོ་འགྲོ་གི་ཡིན་འགྲོ་གི་ཡིན་འགྲོ་གི་ཡིན་ཟེར་འགྲོ་ཁ་རག་ཡོད་མ་རེད། ད་ལོ་ང་ཚོ་ནིའུ་ཡར་འགྲོ་ཡ་ཐུབ་ད་གི། སྔ་མ་རྒན་པ་སངས་དང་གཅིག་ང་དང་གཉིས། ཁྱོད་དང་གསུམ། མི་གཅིག་དང་བཞི། ཨ་ནི་ནུ་ནུ་ཡོད་ར། ང་ཚང་མ་འགྲོ་ཡ་བྱས་ར། ནང་འགྲོ་ཐུབ་མ་སོང་། ད་ལོ་ང་ཚོ་ག་སྒྲིག་ཡོད་ར། ག་སྒྲིག་དེ་ཁྲིད་འགྲོ་གཅིག་འགྲོ་བྱས་ན་རེད། ག་སྒྲིག་ཡོད་མ་ར། ད་ལོ་ད་ག་སྒྲིག་ཡོད་འདུག་ར། ཨོ་ཅན་དེ་ཚོ་རེད། ད་ཁོང་ཚོ་དེར་ད། ད་ངའི་དགེ་ཕྲུག་ཡོད་ཡོད་མེད་མེད་དེ་ཚོ་འདི་ཚོར་ད་ད། ཅན་འདུག་ཨ་ནི་ཨ་ཕའི་ཝེ། འདི་ཤི་ད། ཁྱེད་ནག་ལི་རེད་ཤག་ནག་ལི། ཁོ་ཚོ། ཝེ། ཁོས་ཏང་སྐད་ཡག་པོ་བརྗོད་ད་འདི་རེད་བ། ཏང་སྐད་ཡག་པོ་བརྗོད་ཤེས་རེད་བ། ཏང་སྐད་ནི། ཏང་སྐད་ནང་ལོགས་ནང་སློབ་སྦྱོང་ཡག་པོ་ཡག་པོ་བྱེད་དགོས་ད་ལབ་ཅིག་ལབ་ད་ཁྱོད། སི་ཀུལ་ཡག་པོ་སི་ཀུལ་ནི་མེད་ཡག་པོ་སྦྱང་གི་ཚུལ། ཡག་པོ་ལབ་ད་ཡག་པོ་ལབ་ད། ཡག་པོ་ཅིག་ལབ་ད་ཡ། ཏང་སྐད་ཅིག་བརྗོད་ད་ལབ། སློབ་སྦྱོང་བདེ་བ་ཡའོ། སློབ་སྦྱོང་བདེ་བ་ཡའོ། དེ་ནི་ཁྱོད་ས་ལ་རི་སྐད་བརྗོད་ད། ས་ལ་རི། སློབ་སྦྱོང་ཡག་པོ་བྱེད་ཟེར་གི་ས་ལ་རི་སྐད་བརྗོད་ད། བརྗོད་ད། བརྗོད་ཐུབ་དེ། ཡི་གེ་ཨ་ཅན་ཁོ་ཅན། ཡི་གེ་ཨ་ཅན་ཁོ་ཅན། ག་རེ་ཟེར་ཟེར། ཡི་གེ་ཨ་ཅན་ཁོ་ཅན། ས་ལ་རི་སྐད་བརྗོད། ཡ་ཅན། ད་ཁྱོད་ག་རེ་ཤེས་ཡོད། རང་སྐད་ཤེས་ཡོད། རང་སྐད་ཤེས་མཁན་སུ་ཡོད། ཡོད་མ་རེད། ཡོད་མ་རེད། ཁྱོད་ས་ལ་རི་རང་གཉིས་སྐད་གཅིག་པ་རེད། གཅིག་པ་རེད། གཅིག་པ་རེད། ངས་རང་དེ་ས་ལ་རི་སྐད་ཁ་ཁ་རེད་དེ། ཇི་རི་སྒང་གཅིག་པ་རེད། ཇི་རི་སྒང་རང་ས་ལ་རི་ཚང་མ་སྐད་གཅིག་པ་རེད། དེ་ནི་ཁྱོད་ཏང་པ་བྱེད་ཏང་པ་བྱེད་ཏང་དང་དེ་ཚོ་སྐད་ཁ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 ་ཡོད་ར་རེད། མཁས་པ་དེ་ཚོ་སྐད་ཅིག་བྱེད་དེ་ཡ། མཁས་པ་དེ་ཚོ་མཁས་པ་ཏང་ནང་ལ་སྐད་གྲགས་ཆེན་ཤོས་མཁས་པ་དེ་ཚོ་ར་མཁས་པ། མཁས་པ་ལ་མཁས་པ་ནི་མཁས་པ་ར་གོ། ཡ་ཡ་ཡ་དེ་ནི་ད་རེས་ང་ཚོ་འདི་ཡུ་ཊུབ་སྒང་འགྲོ་ད། ད་རེས་ང་ཚོ་གི་ཡུ་ཊུབ་དེ་ཅིག་བྱེད། ཡིན་ང་ཚོ་ར། ང་ཚོ་ཡུ་ཊུབ་འགྲོ་ད། ད་སྐད་ཆ་ཡག་པོ་བཤད། ག་ད་རེས་དམ་བཅའ་ག་འདྲ་རེད། གཟའ་སྤེན་པ་ལ། གཟའ་སྤེན་པ་ལ། གཟའ་སྤེན་པར་དམ་བཅའ་ཚུགས་པ་ཡིན་ར། གཟའ་སྤེན་པར་བཏང་དགོས་ར། ཉིན་ཆ་ཆེན་བཏང་དགོས་ད། ཁྱོད་རང་ཚོ་འཛིན་གྲྭ་གསུམ་པ་དེ་ད། འཛིན་གྲྭ་གསུམ་པ་ཡ་བཏང་དགོས་རེད་ལ། གསུམ་པ་ནང་ལོགས་ལ་ཀ་ཁ། དང་པོ་ཀ་བཏང་དགོས་རེད་ཀ། ཀ་དང་ཁ་ག་གསུམ་ཡོད་ར། སྡེ་ཚན་གསུམ་ཡོད་ར། ཀ་དང་། ཀ་སྡེ་ཚན་བྱས། ཁ་སྡེ་ཚན་བྱས། ག་སྡེ་ཚན་བྱས། དེ་ནི་ཀ་ ཁ་སང་སྔ་མ་ག་རེ་བཏང་ཚར། ཀ་སྡེ་ཚན། ཀ་བཏང་ཚར་ར། ག་བཏང་རེད། ག་སྡེ་ཚན་བཏང་ཚར་ར། ཁ་སྡེ་ཚན་བཏང་ཚར། བཏང་ཚར་ཡོད་མ་རེད། བཏང་ཚར་རེད། ད་ཀ་སྡེ་ཚན་བཏང་ཡ་ར། གོ་ཅི་ང་ར། ཁྱོད་ག་རེད། ཀ་རེད་ཡ། ད་ཁ་རེད། ཀ་རེད། རྣམ་རྒྱལ་ག་རེད། ཀ་རེད། ཀ་ར། ད་དེ་ཡོད་མ་རེད། འཛིན་གྲྭ་གཉིས། ཁྱོད་འཛིན་གྲྭ་ག་ཚོད། གཉིས་པ་ར་དང་པོ་ར་དེ། གཉིས་པ། གཉིས་པ་སླེབས་ཚར་ར། ཝ། དེ་ནི། དེར། ད་རིང་ང་ཚོ་གནམ་གཤིས་དཔེ་སྐྱིད་པོ་འདུག་ཨ། ཧ་ལས་གནམ་གཤིས་སྐྱིད་པོ། ཆར་པ་བཏང་བར་ང་ཚོ་ཉལ་གི་འདུག་ཨ། བློ་བཟང་རྒྱ་མཚོ་སླེབས་སོང་ཡ། བློ་བཟང་རྒྱ་མཚོ་ཅིག་བཤད་ད། བློ་བཟང་རྒྱ་མཚོ་སྐད་ཆ་བཤད་ད་ད། ག་རེ་བཤད་པ་རེད། བློ་བཟང་རྒྱ་མཚོ་འདི། སྔ་མ་ང་དང་པོ་སླེབས་སྐབས་ནང་ཨ་ཕི་ཙི་མ་གཏོགས་ཡོད་མ་རེད་ཨ། རེད་རེད། རེད་ཨ། ང་གཉིས་གཉིས་ཡང་ང་གཉིས་ལྟད་མོ་ཅིག་ཡོད་ད། ག་རེ་བྱས་ཟེར་ན་ང་ཚོ་དེ་དུས་ནང་ཚ་པོ་དང་གྲོགས་མོ་བརྟག་དཔྱད་བྱས་ར། ང་ཡོད་རེད། ཚ་གྲང་བརྟག་དཔྱད་བྱས་ན་ང་ཚོས་དེ་དུས་ང་ཚོ་ག་རེ་རེད། ཀོ་རོ་ན་བྷ་རེ་སི་སླེབས་འགྲོ་ར། སླེབས་ཚར་ར། སླེབས་ཚར་རེད། སླེབས་ཏེ། ཀོ་རོ་ན་བྷ་རེ་སི་སླེབས་ན་ང་ཚོ་སོ་ཤལ་ཌི་སི་ཊེན་སི་བྱས་སྡོད་དགོས་རེད་ཟེར་དུས་ཚོད་འགྲོ་ཨ། དེ་དུས་ང་ཚོ་ཁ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 ་སྡོད་ཁ་བྱས་བརྟག་དཔྱད་བྱས། དེ་དུས་བློ་བཟང་རྒྱ་མཚོ་ཆུང་ཆུང་ར། ད་ལྟ་བློ་བཟང་རྒྱ་མཚོ་གཅིག་བྱས་ན་ད་ང་གཉིས་ཁྱོད་རིང་ང་ཡོད་རེད་བ། གཟུགས་པོ་རིང་ང་ཡོད། དོན་ཁྱོད་གཟུགས། ད་སྤུ་གུ་ཚོ་གཅིག་བྱས་པ་ནང་ཚང་བྱས་པ་ད་ཁྱོད་གཟུགས་པོ་རིང་པོ་ཞིག་ཆགས་འདུག་གཟུགས་པོ་ཆུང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 ་རེད་ད། ད་དཔེ་ཆེན་པོ་ཆགས་འདུག་ད་ད་རིང་ང་ཚོས་འདི་གནམ་གཤིས་ལྟོས་ནས་ངས་དེ་ཚོ་དྭངས་མ་ཡག་པོ་ཐེབས་འདུག་ཨ། འདི། ག་རེ་སྣབས་ཐུག་ཡག་པོ་ཕུད་གི་མི་འདུག་ཨ། སྣབས་ཐུག་དེ་ཕུད་དུས་ག་འདྲ་ཕུད་དགོས་རེད། སྣབས་ཐུག་ཕུད་དུས་ག་འདྲ་ཕུད་དགོས་རེད་ཡ། ཨོ། སྣ་འདིར་འགྱུར་ཁོང་ཤུགས་ཆེན་པོ་རྒྱག་དགོས་ར་རེད་ཡ། དེ་རེད་མ་རེད། རེད་ཡ། ཡང་འདི་ནང་གཙང་མ་བྱས་ཆུ་ཁྱེར་འགྲོ། གཙང་མ་གཙང་རྐྱང་འཁྲུད་ནས་ཡོང་དགོས་ར་རེད་ཡ། ཁ་ཤས་སྣབས་ཐུག་མགོ་དེ་ཕུད་ནི་མ་གཏོགས་སྣབས་མཇུག་ཕུད་གི་མི་འདུག་ཨ། དེ་འདྲ་ཕུད་མཁན་སུ་ཡོད་རེད། ཨ་ཕི་དེ་འདྲ་ཡིན་ཚར་ད། ཁྱོད་སྣབས་ཐུག་ཡོད་དེ་འདྲ་ཕུད་མྱོང་ཡོད་ཚར་ད། སྣབས་ཐུག་པ་ཕུད་དུས་སྣབས་ཐུག་ཡག་པོ་ཕུད་ཤེས་དགོས་ར་རེད་དམ་མ་རེད། ང་ཚོ་ཚང་མ་སྦྱང་དགོས་ར་རེད་ཨ། སྣབས་ཐུག་ཕུད་སྟངས་ནས་བཟུང་ནས་འདུག་ཅེས་ངོ་ཤེས་རུ་ཤོག་ར་ད། ལ་རྒན་ཆགས་ཚར་དགོས་ར་ངོ་ཤེས་རུ་ཤོག་ར། ཤོག་ལ། ལ་རྒན་གཉིས་ཀ་ཤོག་ལ། ཤོག་ལ། ཤོག་ལ། ཧ་ལི། ཧ་ལི། ཤོག་ད་ཤོག་ད་ཁྱེད་གཉིས། ཤོག་ལ། ཁྱེད་གཉིས་བོད་འགྲོ་གི་འདུག་ཡ། འདི་ཤོག་ད། འདི་ཤོག་ད། ད་རིང་ང་ཚོ་འདི་སྐྱིད་པོ་སྡོད་འདི་ཡོད། གཞན་པ་ང་གཉིས་ག་རེ་བགྲོ་གླེང་བྱས་འདི་ཡིན་ཟེར་ན། ཨ་མ་ང་ཚོ་ནམ་མཁའ་སྐོར་ནས་རྩོད་པ་རྩོད་ཡ་ཅིག་ཡོད་ཨ། ང་ཚོའི་ཡུལ་གྲུ་ནས་ཡོད་ར། ནམ་མཁའ་སྐོར་རྩོད་པ་རྩོད་ཡ་དེ། དེ་དུས་བློ་བསྟན་འདི་ཤོག་ད། ངོ་ཤེས་རུ་ཆུ་ཤོག་ད། དེ་བ་ཤོག་ད། ཤོག་ད་ཤོག་ད། བོད་སྐད་ག་རེ་ཡ་ཁྱེད་གཉིས། དེ་བློ་བཟང་རྒྱ་མཚོ་དེ་འདི་ལྟ་ད། བློ་བཟང་བསྟན་འཛིན་ད་ནི། དེ་དུས། དེ་སུ་མི་འདུག་ཨ་ནི། འདུག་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 འདི་ཇོ་ལོ་ཤོག་ལ་དེར་མ་པ་ཐེག་མར་ག་ལ་འདི། དེ་ཇོ་ལོ་པ་ག་ཐེག་འདིར་ཤོག་གནམ་གཤིས་ཡག་པོ་འདུག་ཨ་དེ། ད་གནམ་གཤིས་དཔེ་ཡག་པོ་འདུག་འདི། འདི་ཡག་པོ་སྡོད་དགོས་རེད། ང་ཡུ་ཊུབ་བཟོ། ཡུ་ཊུབ་བླུག་ཡ་ར། ང་ཚོ་དགེ་རྒན་དགེ་ཕྲུག་དྲན་རྟེན། ཨ་མ་ང་ཚོ་གི་འདི་ལྟ་སྐོར་སུ་རྩོད་པ་རྩོད་ནས་འདི་ད་ཁྱོད་ཚོ་མཐོང་སོང་། མཐོང་སོང་། དེ་ཁྱེད་རང་གི་ཡུ་ཊུབ་ནང་འདུག་བྱས་ཙང་དེ་ལོ་མང་པོ་འགྲོ། ད་ལོ་དྲུག་འགྲོ་ཚར་ར། དྲུག་ཚར་རེད། ལོ་དྲུག་འགྲོ་ཚར་རེད། གཟི་བརྗིད་ཆེན་པོ་ནང་གཏོགས་འདུག་ཨེ། དུ་དེ་གི། དོ་ཆེན་པོ་འདུག་ཨ། ཁྱེད་ངོ་མ་ང་ཆུང་ཆུང་ཡོད་ར་ཅི། དེ་དུས་ཆུང་ཆུང་ཡོད་ར། ད་ཆེན་པོ་ཆགས་ར། ད་འདི་གཞན་པ་དེ་དུས་ཆུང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 ་ར་རེད་ཨ། དེ་བློ་བཟང་བསྟན་འཛིན་ཆུང་ཆུང་མ་གཏོགས་ཡོད་མ་རེད། དེ་ཙང་བློ་བཟང་བསྟན་འཛིན་དེ་ཚོ་ད་དེ་ཚོ་བླ་རྒན་ཆགས། སྣང་ཆེན་འདྲ་བོ་ཆགས། བློ་བཟང་རྒྱ་མཚོ། བློ་བཟང་རྒྱ་མཚོ་དེ་ལས་ཞེ་ན་ཆགས་ཆགས་ཆགས་ད། ཁོ་ང་ཚོ་མཉམ་དུ་ཡོད་མ་རེད། ཡོད་མ་རེད། ཁོ་དེ་དུས་ཆུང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 ་རེད་ལ། ཁོ་དེ་དུས་ནས་བློ་བཟང་རྒྱ་མཚོ། ད་ལྟ་བློ་བཟང་རྒྱ་མཚོ་ཁྱོད་རང་ཚོ་བློ་བཟང་རྒྱ་མཚོ་ཤེས་ཀྱི་མ་གཏོགས་མི་འདུག་ཨ། བློ་བཟང་རྒྱ་མཚོ་ག་འདྲ་ཆེན་པོ་ཆགས་འདུག་རེད་ཨ། མ་ནི་མ་ནི་རེད་དམ་མ་རེད། མ་ནི་ཡ་ཆུང་ཆུང་མ་གཏོགས་ཡོད་མ་རེད། མ་ནི་ད་ག་མ་ནི་ད་སྣོད་ཚང་མ་འདི་མ་འཇག་འདི་འདི་ད་དངོས་གནས་དྲང་གནས་ཀྱི་ཨ་ཕི་རི་ཀ་ནང་ལོགས་ཀྱི་བླ་རྒན་རྒན་ཤོས་དེ་རེད་ལོ་ནི། མ་ནི་ཨ་ཕི་རི་ཀ་འགྲོ་ན་ཆོ་ནམ་ན་ཅང་ཆགས་འདུག་ག་རེ་བྱེད་ད། མ་ནི་ཆོ་དཀའ་པོ་ཆགས་མེད་ངེས་ཨ། མ་ནི་ཉི་མ་གི་ས་ཚི་ཡི་ཟེར་མ་ནི། དེ་ངོ་མ་རྡོ་རྗེ་ཆུང་ཆུང་མ་དེ་མ་རེད། ཁོས་ཆུང་ཆུང་མ། ག་ཚོད་ད་ལྟ་ཆུང་ཆུང་རེད། ད་ལྟ་ཁྱོད་རང་ཚོ་དཔེ་ཆེན་པོ་ཆགས་རེད། བྱས་ཙང་ཁོ་དེ་དུས་ཀྱི་ང་ཚོའི་གི་ཡུ་ཊུབ་ནང་ལོགས་ལ་ང་ཚོས་ནམ་མཁའ་སྐོར་རྩོད་བྱས་རྩོད་པ་རྩོད་བྱས་ཀྱི་ཡོད་ར། དེ་ལོ་དྲུག་གི་རྗེས་སུ་ནང་ད་བྲོ་བ་ཆེན་པོ་འདུག་ཨ། ད་འདིར་ལྟད་མོ་འདི་ད་རེས་བྲོ་བ་ཆེན་པོ་ཡོད་མ་རེད། ལྟད་མོ་འདི་རྗེས་མ་ལོ་ཡང་དྲུག་བདུན་གྱི་རྗེས་ནང་ལོགས་ལ་བྲོ་བ་ཆེན་པོ་ཡོད་རེད། ཨོ་དེ་དུས། རྒན་མགོ་དཀར་པོ་དེ་གི་དུ་སྐྱེར་བཟོ་ར་ཟེར་གྱི་ཡ། རེད་དམ། ཨ་ཅི་མ། ས་ཚང་སྟོན་ངོ་ར། བློ་བཟང་བསྟན་འཛིན་ག་འདྲ་འདུག་ཟེར། དེ་མ་རེད། དང་པོ་ང་ཚོ་ལུག་ར་དགོན་པ་དགོན་པ་ཁོ་ན་ལོགས་སུ་འཇོག་ར་འདི། ལོགས་སུ་འཇོག་འདི་ཚོ་དུས་ཆོག་ར་རེད་དམ་མ་རེད། ད་ལྟ་ང་ཚོ་འདི་ག་རེ་བྱས་ཡོད་ཟེར་ན་ང་ཚོ་དྲན་རྟེན་འཇོག་གི་ཡོད་ད། ཡུ་ཊུབ་བླུག་ཡིན་ཟེར་ཉར་གི་ཡིན་ལབ་ཡོད། ཡིན་ན་སྟོན་གི་མེད་གནས་སྐོར་གྱིས་ལོ་གཅིག་ཙམ་བཀག་བཞག་ཡོད། ད་ལྟ་མང་ཚོགས་ལྟ་རྒྱུ་ཡོད་མེད། ཡར་བླུག་ར་ཡུ་ཊུབ་བླུག་སྒོ་རྒྱག་འཇོག་བྱས་བྱས། ལོ་གཅིག་རྗེས་ལ་སྟོན་ཡ། ལོ་གཅིག་རྗེས་ལ་སྟོན་ཡ། ལོ་གཅིག་རྗེས་ལ་མ་གཏོགས་སྟོན་མེད། ད་དེ་འདི་དང་ད་འགྲོ་ཞུ། ད་འགྲོ་ཞུ། ཡ་ཡ་ཨོ། ཨོ་ཁེ། ཡ་ཡ་ཨོ། ད་འགྲོ་ཞུ། ཡ་ད་འགྲོ། འདུག་སེ་རེད་ད། འཛིན་གྲྭ་ཚོགས། ཉི་མ་གཅིག་འགྲོ། ཉི་མ་གཉིས་འགྲོ། ཉི་མ་གསུམ་འགྲོ། མི་ཚོ་དེ་ག་ལེ་རྒས་འགྲོ་འདུག་དེ་ནི་ད་ནི་ད་ལྟའི་གནམ་གཤིས་འདི་ད་ཧ་ལས་ཡག་གནམ་གཤིས་མཆོག་ཏུ་གྱུར་པ་ཅིག་བསྟན་སོང་འདྲ་ད་ལྟ། ཆུའི་ཁ་ལོ། ཡག་པོ་འདུག་ད། ཕྱི་རྒྱལ་ལ།